ད་ད་ལྟ་གྲུབ་དེ་དངོས་གཞི་དེ་བཏང་ཚར་བའི་རྗེས་ལ་ཨ་ནི་ང་ཚོ་གྲུབ་འབྲས་ལ་ལྟ་དགོས་ཀྱི་ཡོད་རེད་བ། ཁོ་གི་གྲུབ་འབྲས་ལབ་ན་ད་ཁོ་བཏང་ཚར་བའི་རྗེས་ལ་ཁོ་གི་ཨ་ནི་ག་རེ་ག་རེ་བྱུང་ཡོད་མེད་དེ་ལབ་དགོས་ཀྱི་ཡོད་རེད་བ། ལྟ་ས་ཅིག་དགོས་ཀྱི་ཡོད་རེད། ཨོ་དེ་ད་ལྟ་གི་My Computer ཨིན་ཇི་ནང་ལོགས་My Computer ལབ་དུས་འདི་དེའི་ནང་ལ་ཞིག་ད་དེའི་ནང་ལོགས་ལ་འགྲོ། དེའི་ནང་ལོགས་ནས་C གི་ནང་ལོགས་ལ་འགྲོ། དེའི་ནང་ལོགས་ནས་ཨིན་ཇི་གི་Users ལབ་དུས་རྒྱ་སྐད་ཀྱི་用户ལབ་དགོས་རེད། འོ་འདི་ལ་འགྲོ། དེའི་ནང་ལོགས་ནས་མགྲོན་པོ་སོ་སོ་གི་དེའི་ནང་ལ་འགྲོ། དེའི་ནང་ལོགས་ནས་མར་ཏོག་ཙམ་ལྟ་ཤོག་ད་Audit Test Logs ལབ་ཅིག་བཤད་ཀྱི་རེད། འོ་དེའི་ནང་ལོགས་ལ་འགྲོ། དེའི་ནང་ལོགས་ལ་འདུག་སེ་ལྟ་བ་ཡིན་ན། ཡིག་སྣོད་གཉིས་ཀྱི་ཕྱི་ལོགས་ལ་ཞིག་ད་ཕྱི་ལོགས་ལ་འདི་གི་ནང་ལོགས་ལ་སྤྱི་བསྡོམས་འདྲ་བོ་ཅིག་ལབ་དགོས་རེད། ག་རེ་ག་རེ་བྱུང་ཡོད་མེད་དེ་ལབ་དགོས་རེད། ང་ཚོ་འདི་ཐེངས་གཅིག་རེད་བ། ཐེངས་གོ་ཨ། ད་འདི་གི་ནང་ལོགས་ལ་ལྟ་ཡ་ལི་འདི་གི་ནང་ལོགས་ལ་ལྟ་ན་ཏིས་སྟབས་བདེ་འདུག་འདི་གི་ནང་ལོགས་གཉིས་འདུག་ཨ། འདི་གི་ནང་ལོགས་ན་གཅིག་དེ་Summary ལབ་ཀྱི་འདུག་ཨིན་ཇི་Summary ལབ་ན་སྤྱི་བསྡོམས། བསྡོམས་འདྲ་བོ་དེ་ག་རེ་རྒྱབ་འདུག་ལབ་དགོས་རེད། ད་བསྡོམས་ཁོ་ག་རེ་རྒྱབ་འདུག་ལབ་དགོས་རེད་ལབ་ན། བསྡོམས་དེ་ཁོང་ཚོ་སྣ་ཁ་བཞིའི་སྒང་ནས་རྒྱབ་དགོས་འདུག་ཨ། འདི་ང་ཚོ་ལྟ་དགོས། ག་རེ་ལྟ་ག་རེ་ག་རེ་རྒྱབ་དགོས་འདུག་ལབ་ན་ཡིན་ན། དེ་གི་ནང་ལོགས་ལ་Test Name བརྟག་དཔྱད་བྱེད་ཡ་དེ་ག་རེ་བརྟག་དཔྱད་བྱེད་དགོས་རེད་ཟེར་ན། Food Folder ཁོ་གི་ཡིག་སྣོད་ཨ་མ་དེ་ལ་རྙོག་དྲ་ཅི་ཡང་མི་འདུག་ཟེར་དགོས་རེད། གཉིས་པ་དེ་དྲ་ཐོག་ལ་བཞག་ཡ་གི་ད་པར་དེ་གི་དེ་ལ་ཨ་ནི་ཁོ་རྙོག་དྲ་ལྷག་བཞག Fails ཁོ་ཏག་ཏག་འགྲིག་མི་འདུག་ཟེར་དགོས་རེད། དེ་ནི་Image Group ནང་ལོགས་ལ་ཡང་ཁོ་རང་Folder གི་འགྲོ་སྟངས་ཀྱི་རིམ་པ་ཅིག་ཡོད་རེད། འོ་དེ་ཡང་ཏག་ཏག་འགྲིག་བཞག་དེ་ནི་པར་གྱི་གོ་རིམ་ཅིག་ཡོད་ར། ཨང་ཀིའི་གོ་རིམ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ཟེར་ནས་ཁོ་གོ་རིམ་ཅིག་ནས་བསྡད་ཡ་དེ་ཏག་ཏག་བསྡད་མི་འདུག་ཟེར་དགོས་རེད་ད། Fails ཟེར་ལབ་འདུག་ད་འདི་སྤྱི་བསྡོམས་དེ་རེད། ད་ཁོ་སྤྱི་བསྡོམས་དེའི་སྒང་ལ་ང་ཚོ་གི་རེ་རེ་བྱས་ནས་ལྟ་དགོས་ཡོད་ན་ད་ཁོ་རྙོག་དྲ་ག་རེ་ག་རེ་ལབ་འདུག་ལྟ་དགོས་ན་Details ལབ་ཅིག་འདུག་དེའི་ནང་ལྟ། Details གི་ནང་ལོགས་ལ་ཨ་ནི་ཁོ་གི་ད་དཀའ་ངལ་རེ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 ་ག་རེ་ཡོད་མེད་དེ་ལབ་དགོས་རེད། ད་ང་ཚོ་གི་དེ་ལྟ་དགོས་རེད་ཨ། ཁོ་དཀའ་ངལ་ག་རེ་ལབ་འདུག་ལབ་པ་ཡིན་ན། ད་ང་ཚོ་གི་དྲ་སྤེལ་པར་སྣོད་སྒང་ལ་རེད་བ། འདི་གི་ནང་ལོགས་ལ་པར་PNG ལབ་ཡ་གི་པར་གཅིག་འདུག་ཟེར་གི་འདུག་བ། ཁོ་གི་PNG ཡོད་ཆོག་གི་མ་རེད་བ། ཁོ་TIFF རེད་ཡང་མིན་ན་ཁོ་གི་ཆ་རྐྱེན་གི་ནང་ལོགས་ལ་TIFF ཡང་མིན་ན་JPEG གཅིག་དགོས་ཀྱི་ཡོད་ཟེར་གོ་ཞིག་རེད་བ། འོ་འདི་གི་འགྲིག་མི་འདུག་ཟེར་གོ་ད་ཁོ་གི། དེ་གི་རྗེས་ལ་འདི་གི་པར་ཨང་གྲངས་དེ་ཀླད་ཀོར་235 རེད་དོ། དེ་ནས་དེ་གི་ནང་ལོགས་ལ་ག་རེ་ལབ་འདུག་ལབ་ན། Image འདི་གི་ནང་ལོགས་ལ་Sequence པར་གི་གོ་རིམ་དེ་འཁྲུག་བཞག་འཁྲུག་སྟངས་དེ་ག་བ་ལ་འཁྲུག་འདུག་ལབ་ན། ཀླད་ཀོར་14ཀླད་ཀོར་དང་14ཀླད་ཀོར་2 ལབ་ཡ་གཉིས་Double ཆགས་བཞག་ཨོ་དེ་རེད། ད་ད་ལྟ་གི་ངས་ད་ལྟ་གི་གཉིས་ཁ་ཕྱེ་སོང་ཨ། གཉིས་ཁ་ཕྱེ་བའི་ནང་ལོགས་ནས་ཁོ་གི་སྤྱི་བསྡོམས་དེ་འདི་ལ་རྒྱག་ཡོད་རེད། ད་ལྟ་གི་ཕྱི་ལོགས་ལ་ཞིག་འདུག་ཨ། དེ་གི་ནང་ལོགས་ལ་རྒྱག་ཡོད་རེད། གཅིག་པ་གཅིག་རྐྱང་རེད། ཁོ་དཀའ་ངལ་ག་རེ་ག་རེ་འཕྲད་ཡོད་མེད། ག་རེ་ག་རེ་འཕྲད་ཡོད་མེད་དེ་ད་གིན་དེ་གཅིག་པ་གཅིག་རྐྱང་རེད། ད་འདི་ལ་འདི་གཉིས་ལ་ལྟ་བྱས་ནས་ནི་སོ་སོ་དཀའ་ངལ་ཡོད་པ་ཡིན་ན་ཡང་ཡང་བསྐྱར་དེ་བཟོ་བཅོས་བརྒྱབ། ནི་དཀའ་ངལ་མེད་པ་ཡིན་ན་ཁོ་གི་ཚང་མ་pass pass pass ལབ་ཡོད་ན་ད་འགྲིག་འདུག་ཟེར་བྱེད་ཀྱི་མི་འདུག་འོ་འདི་བྱེད་བྱེད་ན་ནི་ད་ཁོ་ག་རེ་བྱེད་ཡོད་རེད་ཟེར་ན། ང་ཚོ་གི་ད་ལྟ་གི་འདི་པར་ལ་བརྟག་དཔྱད་བྱེད་ཡ་དེ་ད་ཁོ་གི་སྟབས་བདེ་རུ་མགྱོགས་རུ་བཏང་ཤག་མ་ང་ཚོ་གི་པར་རེ་རེ་བྱས་ནས་ལྟ་བསྡད་དགོས་ར། ཁོ་འདི་ཅིག་བཏང་བཞག་པ་ཡིན་ན་ཁོ་སྐར་ཆ་ཁ་ཤས་ཅིག་གི་ནང་ལོགས་ལ་ཨ་ནི་ཁོ་འགྲིག་ཡོད་མེད་དེ་གི་དེ་བརྟག་དཔྱད་བྱས་ནས་མར་ཐོན་ཡོང་གི་རེད། ད་ག་ནང་བཞིན་ཁོ་གི་པར་ཆེ་ཆུང་འགྲིག་ཡོད་མེད་དང་། ང་ཚོ་དྲ་སྤེལ་པར་ནང་ལ་པར་KB400 ལས་ཉུང་བ་ཡོད་དགོས་དང་མང་བ་ཡོད་ན་ངོས་ལེན་མ་བྱས་དེ་ཚོ་ཚང་མ་ཁོ་གི་ངོས་ལེན་བྱེད་ཡོང་གི་རེད་ཞུ་ཡ་ཡིན། ད་ད་ལྟ་འདི་མཉེན་ཆས་དེ་ད་ལྟ་ཡར་རྒྱས་བཏང་བཞིན་པ་རེད། བཏང་བཞིན་པ་ཡིན་དུས་ཙམ་པ་ཨ་ནི་འདི་གི་ཐོན་གསར་པ་དེ་ལ་ཨ་ནི་ཁྱེད་རང་ཚོ་གི་ནམ་རྒྱུན་ལྟ་གི་དེ་ཐོན་གསར་པ་སླེབས་པ་དང་ཨ་ནི་ང་ཚོ་གི་ཁོ་རང་ད་ལྟ་གི་དེ། བུ་ཌ་པེ་སི་ནང་ལོགས་ལ་ང་ཚོ་གི་ཕབ་ལེན་བྱེད་ས་ཞིག་ཡོད་ཨ། ད་ངས་ཁྱོད་འདི་ལ་བསྟན་བཞག་གོ། ཕབ་ལེན་བྱེད་ས་ད་ལྟ་ཝི་ཁི་ནང་ལོགས་ལ་འདི་རེད་བ། བཞི་པ་འདི། ཕབ་ལེན་བྱེད་ས་འདི་Audit Tool འདི་ང་ཚོ་གི་ཨབ་ཌེ་ཊི་བྱས་བཞག་གོ། ཨ་ནི་ལེན་བྱས་བཞག་པ་ནི་ཁྱེད་རང་ཚོ་གོ་ད་འོ་ཨབ་ཌེ་ཊི་བྱེད་དགོས་རེད་ལབ་བྱས་ནས་ཡང་ཡང་བྱས་མཉེན་ཆས་གསར་པ་དེ་ཕབ་ལེན་བྱས་ནས་ཡར་ནང་ལོགས་ལ་བཅུག་ཡ་དེ་བཅུག་ཡ་ཡིན། འོ་ནི་འདུག་སེ་བྱས་ཡ་ཡིན། ད་ལྟ་Audit Tool ཁོ་བེད་སྤྱོད་བཏང་སྟངས་ཀྱི་རིམ་པ་ར་འོ་དེ་ཨ་ནི་འདུག་སེ་ཞུས་ཚར་ཡིན། ཐུགས་རྗེ་ཆེ།